གཟའ་ལྷག་པའི་ཕྱི་དྲོ་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེ་རུ་མང་གཙོ་ཚོགས་པའི་དཔལ་འབྱོར་འདུ་འགོད་ཅིག་གི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་གཏམ་བཤད་གནང་སྐབས་སུ། ཨ་རིའི་སྤྱི་མཐུན་ཆབ་སྲིད་ཚོགས་པས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་གཏོང་རྒྱུའི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་ཡོད་མེད་ལ་ཞིབ་བཤེར་བྱེད་རྒྱུའི་བཀོད་ཁྱབ་བཏང་བ་དེའི་ཐད་ལ། ཁོང་ལ་ཉི་མ་རེ་རེ་ལ་རྒྱལ་དོན་དང་དམངས་དོན་གྱི་ལས་ཀ་གལ་གནད་ཅན་མང་པོ་ཡོད་པ་ལས། གནས་དབྱུང་གཏོང་དགོས་མིན་གྱི་ཞིབ་བཤེར་གནས་ཚུལ་དེའི་ཐད་ལ་དོ་སྣང་བྱེད་ཁོམ་མེད་པ་དང་། མ་གཞི་དེ་ནི་སྤྱི་མཐུན་ཚོགས་པའི་དབུས་གཞུང་སྒོ་རྒྱག་རྒྱུའི་ཆེད་དུ་རེད་ཅེས་ལན་འདེབས་བྱས་འདུག། སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་གཟའ་མིག་དམར་གྱི་ཉིན་ལ་དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་གྱི་གོ་གནས་ནས་གནས་དབྱུང་གཏོང་རྒྱུའི་ཁྲིམས་འགལ་བྱ་སྤྱོད་བྱས་ཡོད་མེད་ལ་ཞིབ་བཤེར་བྱེད་རྒྱུའི་བཀོད་ཁྱབ་བཏང་ཡོད་པ་རེད། བཀོད་ཁྱབ་འདི་ཟླ་བ་མང་པོ་ལ་གྲོས་ཚོགས་འོག་མའི་བགྲོ་གླེང་ཐེངས་མང་པོ་བྱུང་བའི་རྗེས་སུ་གནོན་ཤུགས་ཀྱི་འོག་ནས་ཐག་གཅོད་བྱ་དགོས་བྱུང་ཡོད་འདུག། དེའི་རྒྱུ་མཚན་གཙོ་བོ་ནི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ནང་དུ་ཡིན་ན་ཡང་། སྤྱི་མཐུན་ཚོགས་པའི་འཐུས་མི་20ཡིས་སྲིད་འཛིན་གནས་དབྱུང་ཞིབ་བཤེར་བྱེད་རྒྱུ་ལ་རྒྱབ་སྐྱོར་བྱས་མེད་པ་རེད་འདུག། ཡིན་ན་ཡང་སྲིད་འཛིན་ཟུར་པ་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་གཙོས་སྤྱི་མཐུན་ཚོགས་པའི་འཐུས་མི་བྱིངས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་ལ་གནས་དབྱུང་ཞིབ་བཤེར་བྱེད་རྒྱུ་དེ་ལ་མོས་མཐུན་གྱིས་འོས་འཕངས་ཡོད་པ་རེད། Through our investigations, we have found that President Biden did lie. ང་ཚོས་ཞིབ་འཇུག་བྱས་པ་བརྒྱུད་དེ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་གི་ནང་མིའི་ཕྱི་འབྲེལ་ཚོང་ལས་ཀྱི་སྐོར་ལ་ཨ་མི་རི་ཀའི་མི་མང་ལ་རྫུན་བཤད་ཡོད་པ་ཤེས་རྟོགས་བྱུང་ཡོད། དེ་བཞིན་ཡང་གྲོས་ཚོགས་ཀྱིས་སྲིད་འཛིན་གནས་དབྱུང་ལ་ཞིབ་བཤེར་གྱི་བཀོད་ཁྱབ་བཏང་རྗེས་ཚེས་13གྱི་ཉིན་ལ་ཕོ་བྲང་དཀར་པོའི་ངོས་ནས་ཀྱང་ལན་འདེབས་འདི་འདྲ་ཅིག་བྱས་སོང་། ཁོ་ཚོས་ཧ་ལམ་ལོ་གཅིག་མ་ཟིན་ཙམ་ལ་སྲིད་འཛིན་ལ་ཞིབ་བཤེར་བྱས་ཡོད་པ་རེད། ཁོ་ཚོས་ལོ་ངོ་ཧྲིལ་བོ་གཅིག་དེ་འདིའི་ཐོག་ལ་བཏང་བ་རེད་དེ། ཁོང་གིས་ཁྲིམས་འགལ་བྱས་ཡོད་པ་ཅི་གང་ཡང་བདེན་དཔང་རྙེད་མེད། Spent all year doing and have turned up with no evidence, none, that he did anything wrong. དེར་མ་ཟད་ཡང་དམངས་གཙོ་ཚོགས་པ་ཚོས་བརྗོད་ན་ཟླ་བ་མང་པོ་ལ་ཞིབ་འཇུག་བྱས་པ་དང་ཡིག་ཆ་མང་པོ་ཅིག་ཞིབ་འཇུག་བྱེད་མཁན་ཚོ་ལ་སྤྲད་ན་ཡང་། མཐར་སྤྱི་མཐུན་ཚོགས་པས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁྲིམས་འགལ་ལས་ཀ་བྱས་པའི་བདེན་དཔང་རྙེད་མེད་པ་འགྲེལ་བརྗོད་བྱེད་བཞིན་འདུག། ཡང་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡིན་པའི་གྲོས་ཚོགས་གོང་མའི་ཚོགས་གཙོས་ཀྱང་སྤྱི་མཐུན་ཚོགས་པའི་བྱེད་སྟངས་ལ་སྐྱོན་བརྗོད་བྱེད་བཞིན་འདུག། The impeachment inquiry is absurd. གནས་དབྱུང་ཁྲིམས་བཤེར་དེ་རྒྱུ་མཚན་ལྡན་པ་ཞིག་མ་རེད། ཨ་མི་རི་ཀའི་མི་མང་གིས་ང་ཚོ་ལ་ཁོ་ཚོའི་འཚོ་གནས་ཇེ་ལེགས་སུ་གཏོང་རྒྱུའི་ལས་འགན་བཅོལ་ཡོད་པ་ལས་ཆབ་སྲིད་གཏོར་སྐྱོན་དང་ཕན་ཚུན་ལ་ནག་ཉེས་འགེལ་རེས་བྱེད་རྒྱུ་དེ་མ་རེད། སྤྱིར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ནང་ལ་ཡང་ལྟ་བ་མ་མཐུན་པ་བྱུང་གི་ཡོད་པ་ལས། ད་ལྟའི་ཁོ་ཚོའི་ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ཆ་རྐྱེན་ཡོད་པའི་ནང་མོལ་བྱས་ཏེ་ཚོགས་གཙོའི་ཐུགས་འགན་བཞེས་པ་དེ་ལྟར་དུ། དེ་དག་བརྩི་སྲུང་མ་བྱས་ཚེ་ཁོང་ལས་གནས་ནས་ཕྱིར་ཕུད་ལ་གྲོས་ཚོགས་སུ་འོས་བསྡུ་བྱེད་རྒྱུའི་གྲོས་གཞི་བསྐྱར་དུ་འདོན་སྲིད་པ་སྤྱི་མཐུན་ཚོགས་པའི་ནང་གི་ལྟ་བ་མཁྲེགས་འཛིན་པ་ཚོས་ཁོ་ལ་ཉེན་བརྡ་གཏོང་གི་ཡོད་པ་རེད། སྤྱིར་སྲིད་འཛིན་གྱི་གནས་དབྱུང་ཞིབ་བཤེར་བྱས་པ་འདིའི་འགྲོ་སྟངས་ནི་གྲོས་ཚོགས་འོག་མའི་ནང་དུ་སྲིད་འཛིན་གྱིས་ཁྲིམས་འགལ་བྱས་ཡོད་པ་ལ་ཞིབ་བཤེར་བྱེད་རྒྱུའི་མང་མོས་རྒྱབ་སྐྱོར་ཐོབ་པ་ཡིན་ན། སྲིད་འཛིན་ལ་ནག་ཉེས་ཡོད་མེད་དེ་ཞིབ་བཤེར་བྱེད་མཁན་གྲོས་ཚོགས་གོང་མ་ཡིན་པ་རེད། གྲོས་ཚོགས་གོང་མའི་འཐུས་མི་གསུམ་ཆ་གཉིས་ཀྱིས་སྲིད་འཛིན་ལ་ཁྲིམས་འགལ་ནོར་འཛོལ་ཡོད་པ་ངོས་འཛིན་བྱས་པ་ཡིན་ན། ལས་ཐོག་སྲིད་འཛིན་གནས་དབྱུང་གཏོང་དགོས་པ་ཆགས་ཡོད་པ་དང་། ད་ལྟའི་བར་དུ་ཨ་རིའི་ཆབ་སྲིད་ལོ་རྒྱུས་སུ་སྲིད་འཛིན་གནས་དབྱུང་བཏང་བའི་གནས་སྟངས་འདི་བྱུང་མེད་པ་རེད། ཡང་སྤྱི་ཟླ་9པའི་ཚེས་30གི་ཉིན་ལ་ཨ་རིའི་དབུས་གཞུང་གི་ལོ་རེའི་གཞུང་དངུལ་འགྲོ་གྲོན་གཏན་འབེབས་གནང་བའི་དུས་ཚོད་ཡིན་ན་ཡང་། སྤྱི་མཐུན་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་འོག་མ་དང་དམངས་གཙོ་ཚོགས་པ་གྲངས་མང་ཡིན་པའི་གྲོས་ཚོགས་གོང་མ་གཉིས་ཀྱི་བར་དུ་སྔོན་རྩིས་འགྲོ་གྲོན་ལ་མོས་མཐུན་ཅུང་ཁག་པོ་ཡིན་པར་བརྗོད་བཞིན་པའི་སྐབས་སུ། བསྐྱར་དུ་གཟའ་འཁོར་འདིའི་ནང་ལ་དམངས་གཙོ་ཚོགས་པ་ནས་ཡིན་པ་ལས་ཐོག་སྲིད་འཛིན་བྷའི་ཌེན་ལ་གནས་དབྱུང་ཞིབ་བཤེར་བྱེད་རྒྱུའི་གྲོས་ཚོགས་འོག་མས་བཀོད་ཁྱབ་བཏང་བ་ཡིས། དེ་ལས་ཀྱང་དུས་ལྟར་གཞུང་དངུལ་འགྲོ་གྲོན་དུས་ཐོག་ལ་མ་ཐོན་ཚེ་གཞུང་སྒོ་རྒྱག་དགོས་བྱུང་སྲིད་པ་རེད་འདུག།